ཡ་ཚང་མ་ལ་ཞོགས་པ་བདེ་ལེགས། ཚང་མ་ལོ་ལ་good morning། ཞོགས་པ་བདེ་ལེགས། ཨ་ནི་ཨོ་ངེད་ཀྱི་འདི་འདི་འདྲ་ཅེས་ལབ་ཡིན་མེད། Welcome back to my YouTube channel. མི་མང་ཆེ་ང་མཐོང་བ་དེ་འདྲ་ལབ་ཡིན་དུ་ར། ང་དེ་འདྲ་ལབ་ཁོ་ར་མ་ཉོ་དེ་ཐེངས་མ་དང་པོ་ལབ་ར། ཁྱོད་ཨའི་ཕོན་གྱི་ང་ནག་པོ་བཟོ་གི་རེད་གི་ག་ར། Welcome back to my YouTube channel. ར་པ། ང་ཨེ་འདྲ་ཁོ་ར་ནག་པོ་ཆགས་རེད་མ། ནག་པོ་དེ་འདྲ་ག་འདུག་ཁྱོད་ཁོ་ར་མ་ནག་པོ་འདྲ་བོ་ཆགས་ཤིག་འདི་ཀ་ལར་ཀོ་འདི་ཀ་ལར་དགོས་དེ་ན། དགོས་དེ་ཡོད་འགྲོ། ག་ཡ་མ་ཡུ་ཊུབ་ནང་ཡོད་ཀྱི་མཐོང་གི་རེད། ཅི་ངོ་ཚ་ཡ་ནག་པོ་ཡོད་ན་ཁྱད་མི་འདུག་ཁྱད་པར་མེད་ང་ལ་ལ། ཨ་ནི་དེ་རིང་ང་ཚོ་རྒྱ་ཤོད་བདུན་པ་གི་དགོན་པ་ལ་མཁན་རིན་པོ་ཆེ་ཕེབས་པ་རེད། འོ་འདི་འགྲོ་དགོས་བསམ་སི། རིན་པོ་ཆེ་མཇལ་ཁ་ཅིག་འགྲོ་དགོས་བསམ་སི། ཁོ་ཡང་ཏིས་འགྲོ་བདེ་བོ་མི་འདུག་ཟེར། ཨ་ནི་དེ་ལེན་པ་རེ་ཕྱིན་ནི་ནང་ལ་སྣོད་བཀྲུས་ཆ་མ་ཆ། དེ་ཞོགས་ཇ་ཟ་རྒྱུ་དུས་མ་རང་ད་དེ་ཚོ་དུས། ཨ་ནི་གྱང་རེ་དེ་ཆ་མ་ཆ། ཁོ་བ་ཅིག་རེ་རེ་ཕྱིན་རེ་ཕྱིན་དེ་ཨ་ཟེར་རེད་པ། ཨོ་ལེ་པ་ཁོ་རེས་དཔེ་ཡག་པོ་འདུག་ངོ་ནས་སྣོད་བཀྲུ་ཡ་ཆ་མ་ཆ་ཡ་ག་རེ་པོ་ཆ་དར་ཡ་པུ་ར་ར། དེ་འོ་དེ་ལྷོད་ལྷོད་ཕྱིན་དེ་ཨ་ཟེར་རེད་མ་འགྲོ་ན་ར། ང་འདུག་ཚང་མ་ལས་ཀ་བྱེད་དུས་ར་མོ་ཕ་གི་འགྲོ་ལྷོད་ལྷོད་ཕྱིན་བི་ཌིའོ་བཟོས་ཇ་བཏུང་ལྷོད་ལྷོད་ཕྱིན་ཚུར་སླེབས་ཡོང་ར་ཚ་འགྲོ་ར་པ། ང་ཚོ་རིན་པོ་ཆེ་མཇལ་ཁ་འགྲོ་གོ་ར་ད། དེ་ཁྱེད་འགྲོ་གོ་བདེ་བོ་མི་འདུག་ཨ་ནི། འོ་དེ་ལྷོད་ལྷོད་ཕྱིན་ནས་སྣོད་བཀྲུས་ཆ་མ་ཆ་ཡ་དེ་ཚོ་ཕྱིན་ནས་རེ་ཕྱིན་དེ། ཡག་པོ་ཕྱིན་ནས་ཨ་ནི་ཉུང་ཁ་ལ་བཟོས་ནས་བཞག་ལྷོད་ལྷོད་ཕྱིན་ལོ། ངའི་འདྲེ་ལྟར་ཟུར་ད་མཁན་རིན་པོ་ཆེ་ཡག་པོ་ཞིག་མཇལ་ཨ་ནི། བི་ཌིའོ་ཡག་པོ་སྟོན་ལོ་མཁན་རིན་པོ་ཆེ། ཡ་ཡ། ཨ་ནི་འོ་དེ་ཅི་ཐུག་གོ་ཁྱོད་ཚོ་ལ། ད་ང་ཕྱུ་པ་ཅིག་གྱོན་ཆུ་ཚོད་ད་འདི་ད་9་པ་རེད་ཤག་9་དང་ཕྱེད་ཀ་ལ་མི་མང་འདི་ཕྱི་ལ་ར་རྒྱག་དཔོན་གྱི། 9་དང་ཕྱེད་ཀ་ལ་ཕར་འབྱོར་བ་ཕྱིན་འགྲོ་ཡིན། དགོན་པ་གི་འགྲོ་ཤེས་ད་ག་རང་རེད། ང་ཚོ་རྒྱ་ཤོད་བདུན་པ་དགོན་པ་ལ། ཡ་ཡ་ང་ཚོ་རྒྱ་ཤོད་བདུན་པ་ལ་དགོན་པ་བཞེངས་ཡོད་རེད། ད་ལོ་ག་ཚོད་འགྲོ་རེད་བཞེངས། ལོ་གཉིས་གསུམ་འགྲོ་ཡིན་ན་གཉིས་འགྲོ་ཡིན་ན་གསུམ་འགྲོ་ཡིན་ན་གཅིག་འགྲོ་རེད། ད་གང་ལྟར་དྲན་པ་མེད་ར། ཡ་ཡ་ཨ་ནི་དེ་ཕྱི་ལ་ཐུག་ལོ། ཁྱེད་ཚོ་ལ་གཅིག་སྟོན་དགོས་བསམས། དེ་ཕྱུ་པ་དེ་ང་ཉི་མ་རྒྱགས་པ་ཡོད་དུས་ག་ཅི་རེད་ད་ར། ལྟོ། ཕྱུ་པ་ག་འདྲའི་ཁྲིལ་གྱི་འདུག་ད་མིས་པུ་ར་ཀོལ་ཌིང་བྱ་གི་འདུག་ད། ལྟོ། ལྟོ། ཅི་ཡ་དེ་མི་འདུག་ཅི་ཡ་ལྟོ། དེ། པུ་ར་འདི་ཆ་ཡ་དེ་ཅོ་དེ། ཨ་ཡོ་ང་ཕྱུ་པ་གང་ཚ་ཡིན་འདྲ་ཆ་ཤ་ཉོ་བ་ལ། ད་ག་ཅི་ར་ག་ལུས་ཕྱིན་ད་མེད་ད། རྒྱབ་ལོགས་ལ་བེད་ཁོ་རང་ཕོལ་ཌིང་མ་མཐོང་ཡ་བྱེད་དུ་ཡ། ལུས་ཕྱིན་དམ་ན་ཏིས་ཅིག་དེ་སོལ་ཏིས་ཅིག་མཐོང་གི་འདུག་དེ། དེ། ཨ་ཕ་ཏུ་དོ་ཆུ་པུ་ར་ཨ་ཏུ་ཆོ་ཤོ་ཏུ་དོ་པུ་ཏུ་དོ། ཏིས་ཅིག་འོ་དེ་ཤ་ཤ་ཡི། འོ་དེ་ཤ་ཤ་འོ་ད་ལུས་ཕྱིན། བྱེ་མ་མི་འདུག་ལུས་མ་ཤ་ན་ཡ། པང་གདན་ཁྱོང་ག་ལུས་ཤ་ན་བི་ཞེ་དྲག་སི་ཁྱད་པར་མི་འདུག་ད། དེ་གཅིག་མ་གཏོགས་ར། ད་པང་གདན། པང་གདན་ད་ཨོ་སི་འདུག་ཞེ་ཐུག་མི་འདུག་क्या करूं क्या ना करूं कैसी मुश्किल है ལབ་ད་འོ་དེ་རེད་ད། སྐམ་པོ་བཟོ་ན་ནི་དཀའ་ལས། རྒྱགས་པ་ཆགས་ན་ནི་དཀའ་ལས། ད་ག་རེ་བྱེད་དགོས་རེད། ན་བསམ་སི་གང་གཏམ་དགོས་ཡིན་ན་མིན་ན་བསམ་སི། སྐྲ་འདི་རྡོག་རྡོག་བཟོས་ཤེས་འདི། ཉི་མ་ལ་བི་ཌིའོ་བཟོ་བ་མཛེས་མ་མཐོང་གི་འདུག་ཉི་མ་འོད་ལ་ར་གདོང་པ་གཙང་མ་གཙང་མ་མཐོང་ཡ་ཅོ་ཨའི་ཕོན་གི། གྲིབ་ནག་ལ་ར་ཡང་གདོང་པ་ནང་ལོགས་ལ་དེ་དེ་དེ་ཚོ་ད། ཆུང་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 ཞིབ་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 ཅིག་འདུག་དེ་ཚོ་པུ་ར་མཐོང་གི་རེད་ད་གྲིབ་ནག་ལ། ཉོབ་ལེ་ཨང་ཕྱུ་པ་དང་པུ་ར་མ་ཤོང་གི་ཆ་ཚ་ཞིག་ད་ཡུག་ཤི་ད་དེ་ཚོ་པུ་ར་དེ་ཆ་ཞིག་ང་ལ་ཐེངས་མ་གཅིག་ཡ་ཀོ་མེན་ནང་ལ་དེ་འདྲའི་ལབ་མྱོང་ར། ཕྱུ་པ་མེ་ཅིང་བྱེད་ཤེས་མི་འདུག་ལབ་མྱོང་ར། ཉི་མ་ཉི་མ་ལབ་མྱོང་། ངས་ག་རེ་ལབ་ཡ་ཡོད་ག་འདི་ལ་སྐད་ཆ་གཅིག་ཕྱུ་ ཕྱུ་པ་མེ་ཅིང་བྱེད་མ་ཤེས་ན་ག་རེ་ཡོད། ཕྱུ་པ་གྱོན་པ་ཙམ་གྱིས་འགྲིག་གོ་རེད། ད་ཡིན་གཅིག་མིན་གཅིག་ར་ཀ་ལར་ཡག་པོ་རྫིག་རྫིག་ཚ་པོ། མེ་ཅིང་མཐོང་ཡ་དེ་འདྲའི་དགོས་མ་རེད་ད། རྫིག་པོ་མཐོང་ཡ་དེ་འདྲའི་དགོས་མ་རེད་ད། གོན་ཡ་ཡོད་ན་འགྲིག་གོ་རེད་ད་སོ་སོ་ལ་ཡ། གྱོན་ཡ་ཆེད་དུ་ར་མི་དཀྱིལ་ལ་ཕྱུ་པ་གྱོན་ཡ་ཡོད་རྒྱུ་འགྲོ་ཡོད་ན་འགྲིག་གོ་རེད་ད། ག་རེ་མོ་རྙིང་པ་ཡིན་ན་རེད། ཀ་ལར་ལོག་རྒྱུ་ཡིན་ན་རེད། ག་རེ་ཡིན་ན་རེད། སོ་སོ་ལག་པ་ལ་གྱོན་ཡ་ཡོད་པ་ཙམ་གྱིས་འགྲིག་གོ་རེད། ང་མེ་ཅིང་བྱེད་ཤེས་མེད་དྲང་པོ་ལབ་ར། སྔོན་མ་འདྲ་བོ་ད་འདི་ལས་སྡུག་ག་ཡོད། ང་ཁ་ལོར་དུག་ལོག་ལ་ཞེ་དྲག་དོ་སྣང་མེད། བེད་ཁོ་རང་། བེད་ཁོ་རང་ར། ལག་པ་ལ་ག་རེ་ཐེབས་ན་གྱོན་བསྡད་ཡོད། དེང་སང་ཏིས་ཅིག་ད་དོ་སྣང་སྤྲད་ག་བྱེད་ཡོད་ད། དེང་སང་མི་པུ་ར་ཨེ་འདྲའི་ཆགས་འདུག་ད། དེང་སང་མི་པུ་ར་མེ་ཅིང་བྱེད་ཡ་དང་། དུག་ལོག་ཡིན་ན་རེད། ག་བ་ཡིན་ན་རེད། ག་རེ་ཡིན་ན་ཅིག་དོ་སྣང་སྤྲད་འདུག་ཏིས་ཁོ་པང་གདན་ལུས། པང་གདན་ལུས་ཚར་འདྲ་ཞིག་འོ་དེ་ད། ཁ་ཤས་བསམ་བློ་བཏང་སྟངས་ག་འདྲ་འདུག་ཏིས་ཅིག་ར། མི་ཡ་ཏིས་སྔོན་མ་ལས་ཡག་ག་བསྡད་ཡ་ཊྲའི་བྱས་ན། སྔོན་མ་ལས་ཡག་ག་མཐོང་ཡ་ཊྲའི་བྱས་ན། ཨ་ནི་ཡག་ག་མཐོང་གི་ཡོད་ན་ར། སྣང་བ་མ་འགྲོ་ནི་ཡིན་ན་ག་རེ་ཡིན་ན་ཧ་མ་སི། ཨུལ་ཊ་རྐྱང་ནེ་གེ་ཊིབ་རྐྱང་བསམ་བཏང་ཡ་ཅོ་ཡིན་གཅིག་མིན་གཅིག་ར། ཕ་ཇུ་མི་དེ་གཅིག་ག་རེ་ཐོག་ནས་ན་སྔོན་མ་ལས་པ་བས་ད་ཏིས་ཡག་པོ་ཆགས་འདུག་ཡར་རྒྱས་འགྲོ་གི་འདུག་བསམ་ན་ར་སྣང་བ་མ་འགྲོ་ཡ་བྱེད་ཡ་མ་རེད་ད། ད་དུང་སེམས་ཤུགས་འཕར་ཡ་རེད། འོ་ད་ཁྱོད་ཡག་པོ་བྱས་ཤག་ཡག་པོ་ཆགས་ཤག་གཅིག་བྱས་འདུག་གཉིས་བྱས་འདུག་ལབ་ཡ་རོ་ཡ། ཡར་རྒྱས་བཏང་ཤག་ལབ་ཡ་རོ། དེ་འདྲས་བྱེད་ཡ་རེད་མ་གཏོགས་ཡོད་མ་རེད་ད་ང་ཚོ་ལ། ཁྱོད་བེད་ཅན་ཆགས་ཤག་ཁྱོད་ལ་དགའ་བོ་རག་ཡོད་ས་འདུག་ཁྱོད་འདི་ཆགས་ཤག་ཁྱོད་དབྱིངས་ཚ་བོ་ཆགས་ཤག་དེ་འདྲས་རྐྱང་ལབ་ཀྱི་འདུག་གས་དེང་སང་མི། ཨ་ནི་འོ་མི་མང་པོ་གིས་ང་སྐམ་པོ་བཟོས་དུས་སྐབས་སུ་ག་རེ་བྱིན་ཡིན་ལབ་ནས་དཔེ་མང་པོ་མེ་སེ་ཇི་སླེབས་འདུག་ར། སྐམ་པོ་དཔེ་བཟོས་ཤག་ག་རེ་བྱིན། ངས་ཀྱི་ར་སྐམ་པོ་ང་ལམ་སང་ཆགས་མ་སོང་། ང་ཕེ་མི་ལི་འགྲོ། ཕེ་མི་ལི་ལ་ང་ཟླ་བ་བཞི་དེ་ར། ཟླ་བ་བཞི་ཕེ་མི་ལི་དེ་རེད། དེ་ཤུལ་ལ་ང་སྐམ་པོ་བཟོས་དུས་སྐབས་སུ་ལ་ཡིན་ད། དེ་ཤུལ་ལ་ང་དེ་ལས་ནང་ལ་ལས། མེན་ང་ག་རེ་ཆགས་ཅི་རེད་ལབ་ན། ཞོགས་ཀས་སྔ་པོ་ངེད་ཀྱི་ར་གྲོད་ཁོག་སྟོང་པ་ལ་ཛི་ར། ང་ཚོ་ཁ་ལག་ལ་བླུག་ཡ་ཛི་ར་ཡོད། ཛི་ར་སྦངས་ནས་ཛི་ར་ཆུ་འཐུང་ཡིན། ཛི་ར་ཆུ་ཀབ་ཆེན་པོ་ཞིག་འཐུང་ཡིན། ཛི་ར་ཆུ་འཐུང་ཨ་ནི། ཛི་ར་ཆུ་འཐུང་ཚར་ནས་སྐར་མ་5་རེ་སི་བྱས། ཨ་ནི་ང་ཇོ་གིང་བྱས། ཇོ་གིང་མ་བྱས་ན་ར་ཛུམ་པ་བྱེད་དགོས། ཛུམ་པ་མཚམས་མཚམས་ངེད་ཀྱི་ཕེ་མི་ལི་ཡོད་དུས་སྐབས་སུ་ཛུམ་པ་བྱེད་མཁན་ང་རང་གཉིས་མཉམ་དུ་པར་ནར་གྱི་ཨ་ཅག་ཅིག་ཡོད་རེད། མོ་མཚམས་མཚམས་ཡང་ཛུམ་པ་བྱེད་ཀྱི་དེ་དུས་ཚོད་འགྲོ་མེད་ན་ཨ་ནི་ང་ཇོ་གིང་འགྲོ་བཞག་དགོས། ང་ཚོ་ཕེ་མི་ལི་འགྲོ་ས་གི་ཨེ་རི་ཡ་ཡོད། འོ་དེ་རོཌ་ཕྱོགས་ནས་དགོན་པ་ཕྱོགས་ནས་འདི་སྐོར་ར་བརྒྱབ་ནས་ང་ཇོ་གིང་བྱེད་དགོས། སྐོར་ར་གསུམ་ཐམ་པ། ནོན་སི་ཊོབ་ཁོ་རང་སྐོར་ར་གསུམ་ཐམ་པ་བྱེད་དགོས། ཤུགས་ཆེན་པོ་རྒྱུག་ཤར་གློད་ཀྱི་མེད་ད་ཡང་། ག་ལེ་ག་ལེ་བྱས་ནས་སྐོར་ར་གསུམ་རྒྱུག་ཤར་གློད། དེ་ཁོ་རང་ལ་དབུ་ན་ཛི་རི་ཆ་འགྲོ་འདུག་ག་ཅི་ན་ཡང་ཕ་གི་ལ་གནམ་གཤིས་ཁོ་རང་དྲོད་ཚ་བོ་རག་ཡ། འོ་དེ་གི། ད་འོ་དེ་བྱས་ཚར་ནས་ང་4དང་ཕྱེད་ཀ་ལ་ལངས་ཀྱི་ཡོད། ད་དེ་སྐབས་སུ་ང་ད་ཁ་ཅི་ན་ཛི་ར་ཅིག་བཏུང་ཏིས་རེ་སི་བྱས་ཡང་བྱས་ནས་ཨེག་སར་སའིས་བྱེད་ག་འགྲོ་གོ་ར། འོ་དེ་གི། ཨ་ནི། ནང་ལ་སླེབས། ཨ་ནི་ནང་ལ་སླེབས་དུས་སྐབས་སུ་ཡང་ནང་གོང་པུ་ར་ཆ་མ་ཆ་པོ་ཆ་བྱས། དེ་ནང་གི་ལས་ཀ། ཨ་ནི་བག་ལེབ་རྒྱབ་ཞོགས་ཇ་རྒྱབ་ཨེ་འདྲ་བྱས་ནས་ར། ཡང་ཨེག་སར་སའིས་བྱ་འགྲོ། ཨ་ནི་ཞོགས་ཇ་བག་ལེབ་རྐང་གཅིག་བག་ལེབ་རྐང་གཅིག་ཟ་གི་ཡོད། དེ་སྐབས་སུ་ངས་བག་ལེབ་རྐང་གཅིག་ཨ་ནི་ཞོགས་ཀས་ཉིན་གུང་ཁ་ལག་འདི་གམ་གཅིག་དགོང་དག་ཁ་ལག་འདི་གམ་གཅིག་ཉིན་གུང་ཁ་ལག་ད་ཡང་ཊའི་མིང་ཆུ་ཚོད་12་ཏག་ཏག་ལ་ཟ་གི་ར། དགོང་དག་ཁ་ལག་ང་ཆུ་ཚོད་ངའི་ཧས་བེན་དེ་སྐབས་སུ་ང་ཕེ་མི་ལི་ར་ཡ། དེ་སྐབས་སུ་ད་ཁོ་ཨེ་འདྲ་སྔ་པོ་སླེབས་ལོང་མེད་ད། ཡིན་ད་དེ་སྐབས་སུ་ད་ང་ཚོ་ཁ་ལག་ཊའི་མིང་འགྲོ་མེད། ཡིན་ནའི་ཉུང་ཤས་ཟ་གི་ཡོད་ར། ཨ་འདྲ་བྱས་ནས་ཨ་ནི་ཉིན་མོ་གོང་ལ་ང་དེ་འདྲ་བྱས་བུ་ལུ་ཊི་ལེན་བྱས་ཡོད་ར། ད་ང་ཚོ་ཨ་མེ་ཛོན་ལ་ཡང་རག་གི། བུ་ལུ་ཊི་གི་རིན་ཊི་ཊའིབ་འགྲོ་བུ་ལུ་ཊི་ལེན་བྱས་ཡོད་རེད། སའིཌ་ཨི་ཕེག་ཡོད་མ་རེད། ཁོ་ལ་ཁོ་ཝེཊ་ལོས་ལ་ཡོད་ཡག་པོ་དེ་འདུག་ར། བུ་ལུ་ཊི་ངེད་ཀྱི་ཉི་མ་ལ་ར་ཀབ་གསུམ་བཞི་འཐུང་གི་ཡོད། ད་ང་མཉམ་དུ་ཕེ་མི་ལི་བསྡད་མཁན་ཁ་ཤས་ཁ་ཤས་ཧ་གོ་གི་རེད། ད་པུ་ར་ལ་ད་ང་ཚོ་ལབ་བསྡད་ཀྱི་མ་ར། ཡིན་འདྲ་འདྲ་བྱེད་ཀྱི་ཡོད་ལེ། ཁ་ཤས་ཁ་ཤས་ཧ་གོ་གི་རེད། ཁ་ཅིག་ན་མཚམས་མཚམས་བ་ཟ་འགྲོ་ཡ་མ་རག་ན་ཛི་ར་ཉོ་ག་བཏང་ཡིན་འདྲ་བྱེད་གོ་ར། འོ་དེ་བྱེད་ཀྱི་ཡོད། ང་བུ་ལུ་ཊི་བཏུང་གི་ཡོད། བུ་ལུ་ཊི་ཉི་མ་ལ་ཀབ་གསུམ་བཞི་འཐུང་གི་ཡོད་ར། ཨེ་འདྲ་བྱས་ནས་ཨ་ནི་ཕ་གི་ནས་ཚུར་སླེབས་སླེབས་ལ་ར་ང་འདི་ཆགས་སོང་། ཀི་ལོ་50་ཆགས་སོང་ར། ཀི་ལོ་50་ཆགས་སོང་། ལ་དྭགས་ལ་སླེབས་དུས་སྐབས་སུ་ལ་དྭགས་ལ་ང་ག་དུས་སླེབས། སྤྱི་ཟླ་3པ་རེ་གཅིག་ལ་སླེབས་ཡིན་བསམས། རེད། སྤྱི་ཟླ་3པ་ལ་སླེབས་རེད། འོ་ལ་དྭགས་སྤྱི་ཟླ་3པ་ལ་སླེབས་རེད་ར། ན་ནིང་མ་རེད་ད། ན་ནིང་གཞེས་ནིང་གི་སྐད་ཆ་ཞིག་ཡོད་ད། ག་ཅི་ན་ཝེཊ་ལོས་བྱས་ལ་ལས་སླ་པོ་མེད་ར། ང་འདི་གམ་སྐམ་པོ་འདི་ར། ཁ་སང་དགུན་ཁ་འགྲོ་མ་སོང་། དེ་སྐབས་སུ་ཆགས་རེད་ད། དེ་ཉིད་ལ་ང་འདི་གམ་སྐམ་པོ་མེད་ད། ཀི་ལོ་50་བར་དུ་ཡོད། ང་ཁ་སང་དགུན་ཁ་ལ་ཡོད། དགུན་ཁ་སི་ཊར་ཊིང་དུ་ལ་ཀི་ལོ་50་བར་དུ་ཡོད། དེ་ཤུལ་ལ་དེ་ང་འོ་དེ་ནས་ཕྱིན་ནས་ར་ཧས་བེན་ང་གཉིས་ཆུ་ཊི་སླེབས། ཨ་ནི་དབྱར་ཁ་ག་ལེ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 ་ལ་དྭགས་ལ་སླེབས་ཚར་ན་ང་དེ་བཏུང་མེད། ཛི་ར་བཏུང་མེད་ར། ལ་དྭགས་གནམ་གཤིས་དེ་གྲང་མོ་གྲང་མོ་ར་ཡ། འོ་དེ་ང་གུར་ཆུ་བཏུང་ཡིན། གུར་ཡ་གུར་པའུ་ཌར་པེ་ཀེཊ་ཉོ། ཨ་ནི་ཞོགས་ཀས་རྟག་པར་ཞིག་ང་གུར་ཆུ་བཏུང་གི། དེ་གི་ཌའི་ཇེསཊ་ཡག་པོ་ཆགས་ཀྱི་འདུག་ཞོགས་ཀས་ལངས་པ་དང་ཆབ་གསང་ཡག་པོ་འགྲོ་གི་འདུག་ཨ་ནི་ང་ཚོ་མེན་བུ་མོ་དེ་པི་རི་ཡོཌ་སླེབས་ཀྱི་འདུག་ཡ། ང་དེ་སྐབས་སུ་པི་རི་ཡོཌ་ཊའི་མིང་ཅི་སླེབས་ཀྱི་མ་རེད། ང་ལེཊ་རེད། ག་དུས་ན་ལེཊ་རེད་ད། ང་འོ་དེ་འཐུང་ནས་པི་རི་ཡོཌ་ཊའི་མིང་ཏག་ཏག་ལ་སླེབས་ཀྱི་འདུག་ར། ཨ་ནི་ཝེཊ་ལོས་ལ་དཔེ་ཡག་པོ་ཕན་ཐོགས་སོང་། འོ་འདུག་སེ་ལ་ག་ཏར་བྱས་དེ་ཡིན། དགུན་ཁ་ལོ་གསར་མ་སླེབས་ཟླ་བ་གཅིག་ངེད་ལ་ངེད་ཀྱི་བན་ཆེན་དེ་ཚོ་བྱས། ཁ་ཅིག་ན་ང་དེ་ཤུལ་ལ་ང་མཁྲིས་པ་ན་སི་ར། མཁྲིས་པ་གི་ཨ་མ་ཁ་ལག་ཟ་མ་ཐུབ། བེད་ཁོ་རང་ཁ་གྲོད་ཁོག་ཡོད་ལྟོགས་ཀྱི་འདུག་ད་ཁ་ལག་བེད་ཟ་ཐུབ་མི་འདུག་ང་ཁ་ལག་ཟ་མ་ཐུབ་སྟེ་ང་སྐམ་པོ་དཔེ་ཆགས། ཀི་ལོ་49བར་དུ་ངེད་ཀྱི་སྐམ་པོ་བཟོས་ཡིན་ད་ར། 49ནས་ང་46ང་རང་བཟོས་མེད་ད། 46བར་དུ་ཁོ་རང་ཁོ་རང་ཆགས་ད་ཡ། ཁྱེད་ཚོ་ད་ལྟ་སྐམ་པོ་ཞིག་འདུག་གི། ཁོ་རང་ཁོ་རང་ཆགས་ད། 49བར་དུ་ངེད་ཀྱི་བཟོས་ཡིན་ད་ར། ཁ་ཅིག་ན་བེད་སྐམ་དྲགས་ནས་ཡག་མི་འདུག་གི། ད་ལྟ་བེད་ང་ཨན་ཌར་ཝེཊ་རེད། བེད་སྐམ་དྲགས་ཡོད་རེད། ང་ཡག་པོ་མེད་ར། ང་རང་ང་རང་ཡག་པོ་མཐོང་མེད་ར་ར། བེད་སྐམ་དྲགས་ཤག་འོ་འདི་གི་དེང་སང་ང་སྒོ་ནས་ཁ་ལག་ཟ་གི་ཡོད། མེན་སྐམ་པོ་བཟོས་སྟངས་འདི་གི་ངས་ཨེ་འདྲས་ཡིན། ང་ཛི་ར་ཆུ་འཐུང་གི་ཡོད། ཛུམ་པ་འཁྲབ་ཡིན། བུ་ལུ་ཊི་འཐུང་གི་ཡོད་ཉིན་མོ་དགོང་ལ། ཨ་ནི་ཁ་ལག་ཉུང་ཉུང་ཟ་གི་ཡོད། ཛ་ར་ཙོ་རོ་དེ་འདྲ་ཅི་ཟ་གི་མེད། ང་ཀུར་ཀུ་རེ་ཅིབ་སི་ལབ་ཡོད་དེ་ཚོ་དེ་སྐབས་སུ་ཅི་ཟ་གི་མེད་ད། དེང་སང་ཟ་ཡོད་ད་ཡང་། འོ་དེ་སྐབས་སུ་ཅི་ཟ་གི་མེད། དཀྱིལ་མ་ནས་མི་ནང་ལ་འགྲོ་ན་བི་ཇ་བཏུང་ན་ཅི་བཏུང་གི་མེད། ང་འཐུང་གི་ཁོ་རང་མེད། ང་མི་ནང་ལ་ཉིན་མོ་དགོང་ལ་ང་ཚོ་འཆམ་འཆམ་འགྲོ་ཡ། ག་པར་འགྲོ་ན་སྤིན་རྒྱ་ནང་འགྲོ་ན་ག་ནས་འགྲོ་ན་ད་ག་སེ་འགྲོ་ནས་ཨེ་འདྲས་སླེབས་རེད་མ་གཏོགས་ང་ཇ་བཏུང་གི་མེད། དེ་སྐབས་སུ་ན་ཇུས་འཐུང་གི་མེད། ག་རེ་ཀུཆ་འཐུང་གི་མེད་ད། ཨེ་འདྲས་རེད། འོ་འདུག་བྱས་ནས་སྐམ་པོ་ཆགས་རྒྱུ་ཡིན། སྐམ་པོ་ཆགས་ཡ་ལ་ཏིས་འགོར་སོང་། ཀམ་སེ་ཀམ་ཟླ་བ་6འགོར་སོང་ར། ཟླ་བ་6གི་རྗེས་ལ་ང་ཀི་ལོ་49ཆགས་སོང་། ཀི་ལོ་49ཆགས་པ་དང་དེའི་ཤུལ་ལ་ཏེ་ང་མཁྲིས་པ་ན་སོང་། མཁྲིས་པ་གི་བེད་ཞེ་མེར་ལངས། ཞོགས་ཀས་རྟག་པར་ཞིག་ང་མཁྲིས་པ་སྐྱུག་གི། སེར་པོ་སེར་རྐྱང་ཁ་སོ་པུ་ར་སྐྱུར་མོ་ཆགས་འགྲོ་གི་ད་མཁྲིས་པ་སྐྱུར་དུས། འོ་འདུག་བྱས་ནས་ཏེ་ང་དེང་སང་བོད་སྨན་ཟ་གི་ཡོད། བོད་སྨན་ཟ་ནི་ཟླ་བ་གཅིག་ཟླ་བ་གཅིག་འགྲོ་འདུག་བོད་སྨན་འདི་གཉིས་ལ་ཟ་མི་ཡོང་ངེས་ཀྱི། འོ་དེ་གི་ད་རེད། ད་དང་པོ་ནས་ད་ཞེ་མེར་ལངས་པ་དང་བོད་སྨན་ལེན་བཞག་ན་འགྲིག་འདུག་གི། ངས་དང་པོ་ནས་ནི་ཟ་མེད་ར། ཡ་མེད་བཏང་བཞག་གཞན་པ་ཏེ་ག་ལེ་ག་ལེ་ཡང་ཀི་ལོ་མར་ཆག་ཆག་ཆག་ཁ་ལག་མ་ཟ་ནི་མ་འགྲོ་ཡུན་རིང་པོ་ཆགས་ར། ཏེ་གཞི་ནས་བོད་སྨན་ཟོས། བོད་སྨན་བསྟེན་པ། ཡ་ཡོང་འདྲ་འདྲ་བོ་རེད། མི་མང་ཆེ་གིས་ང་ལ་མང་པོ་སྐད་ཆ་འདྲི་གི་འདུག་ར། ཁྱེད་ཝེཊ་ལོས་ཡོད་བཟོས་ཤག་ག་འདྲས་བཟོས་ཡིན། ང་འདི་སྔོན་ལ་ཝེཊ་ལོས་མ་བྱས་སྔོན་ལ་ཀི་ལོ་62ཡོད། ང་ཚོ་གཟུགས་པོ་ཆུང་ཆུང་ར་ཡ། ཀི་ལོ་62ལབ་ན་ད་གཟུགས་པོ་ཆེན་པོ་དེ་ཚོ་ད་ཡག་པོ་རེད། ད་དྲང་པོ་ལ་ནོར་མལ་རེད་ར། ང་ཚོ་གཟུགས་པོ་ཆུང་ཆུང་ར། ཀི་ལོ་62ཀྱི་བེག་བེག་ཞིག་མཐོང་ཡོད་ཅོ། ཆུང་ཆུང་ཅིག་ཏག་ཏག་ཞིག་མཐོང་ཡོད་ཅོ། ཨ་ནི་དེ་སྒང་ལ་ང་རིལ་བཟོ་གོ་ར། མིན་ཨིན་སི་ཊ་གྷ་རམ་ནང་ལ་གཞས་འཁྲབ་ཨེ་འདྲ་བཟོ་གོ་ར་ཡ། དུག་ལོག་གྱོན་ན་ཡང་གྱོན་ཡ་མེད་རྒྱུ་འགྲོ་ཞིག་འདུག་ཉོ་ག་འགྲོ་ན་ཡང་ག་རེ་གཅིག་གྱོན་ནས་འགྲོ་ན་བི་ར། གྱོན་འགྲོ་འགྲོ་རྒྱུ་འདི་ལ་ཡང་འགྲོ་གོ་དོན་འདོད་རྒྱུ་འགྲོ། ཅོག་སོ་ཞིག་མཐོང་ངེས་ཅོ། འོ་དེ་གི་ད་ང་སྐམ་པོ་བཟོས་ནས་འགྲོ་སི་ར། འོ་དེ་གི་ངེད་ཀྱི་སྐམ་པོ་བཟོས་ཡིན། ཝེཊ་ལོས་བྱ་ནི་ཕྱིན་ཡིན། སྤྱིར་བཏང་གི་ར་མ་གཞི་ནས་ཁོ་ར་ང་ཚོ་ག་ཅི་ཨ་མ་གི་ཕྲུ་གུ་དེ་ཚོ་ར། ད་ང་ལ་ཕ་མ་གཅིག་ག་ཅི་ད་ཕྲུ་གུ་ཅི་སྤུན་ཀྱག་ཅི་ཡང་མེད། ད་ང་རང་ཕ་མ་གཅིག་ལ་ཡི་འགྲོ། ཨ་མ་པཱ་ལགས་གཉིས་ཀ་གི་གཅིག་ལ་ཡི་འགྲོ། ང་རང་གཅིག་གཅིག་ཡིན་ར། ཡིན་ནའི་ངའི་ཨ་མ་གི་དང་པོ་ཆང་ས་འདི་ལ་སྤུ་གུ་མང་པོ་འོ་ར། དེ་ཚོ་པུ་ར་ཨེ་འདྲ་རྒྱགས་པ་མེད་ད་ཡང་། ང་ཚོ་རིགས་ཁོ་རང་སྐམ་པོ་འོ་ར། ད་ཡང་མི་ཁ་ཤས་བསམ་སྲིད་ཀྱི་ར་ཡང་། མོ་ནི་སྐམ་པོ་བཟོས་འདུག་ང་ཚོ་ཆང་དུ་སེམས་ཤུགས་ཆག་ཡ་ཉེན་ཁ་ཡོད་ར། ད་ངས་ལབ་འོ་ར། ང་ཚོ་གི་ཨ་མ་གི་ཕྲུ་གུ་དེ་ཚོ་ཁ་འདོན་དེ་ཚོ་རྒྱགས་པ་ཡོད་མ་རེད་ད། ངའི་ག་ཅེ་ཨ་མ་གི་ཁྱོ་ག་གཉིས་ཀྱི་ཨ་ཅག་དེ་ཚོ་ཡོད་ར། པུ་ར་སྐམ་པོ་འོ་ར། ད་ང་ཚོ་རིགས་ཁོ་རང་སྐམ་པོ་རེད་ད། འོ་དེ་གི་སྐམ་པོ་ཡ་ཆག་ཡིན་སྲིད་ཀྱི་རེད་ད། ཡང་ཁྱེད་རང་ཚོ་སེམས་ཤུགས་ཆག་ཡོད་མ་རེད་ད་ལོ། འོ་དེ་གི་ལབ་ཀྱི་ཡོད་ད་ངས་ཀྱི། ང་རྒྱགས་པ་ཆགས་ཡོད་རེད་ད། ང་གཤག་བཅོས་ཐེངས་མ་གཉིས་བཏང་རེད་ད། གཤག་བཅོས་ཐེངས་མ་གཉིས་ཀྱི་བོད་ནས་རྒྱགས་པ་ཆགས་ཡོད་རེད་ད། གཤག་བཅོས་ཀྱི་རྒྱགས་པ་ཆགས་ན་ག་འདྲ་རྒྱགས་པ་ཆགས་ཀྱི་འདུག་ར། སྐྱེ་དམན་ཁ་ཤས་ཧ་གོ་གི་རེད་ར། ང་རྒྱགས་པ་ཆགས་ཡོད་རེད། ངས་ཀྱི་སྐམ་པོ་བཟོས་སྟངས་འདི་ད་ག་རང་ཉིད་བཟོས་ཡིན། སྐམ་པོ་བཟོས་མ་བཟོས་ན་ང་སྐམ་པོ་ཆགས་མ་སོང་ར། འདི་ངེད་ལ་ཀི་ལོ་62ནས་ཡར་ཡར་ཡར་འགྲོ་གི་འདུག་ར། འོ་དེ་གི་ངས་ཀྱི་ཡར་འགྲོ་མ་བཅུག་ཅིག་62ཆགས་པ་དང་རང་ངས་ལམ་སང་ཁོ་རང་ཌའེཊ་བྱེད་སི་ཊར་ཕྱིན་ཡིན་ར། ནམ་རྒྱུན་ནས་ང་ཁ་ལག་ཧང་སང་ཡ་ཞེ་དྲག་ཟ་ཐུབ་ཀྱི་མེད་ད། འདི་སྒང་ལ་ངེད་ཀྱི་ཡང་ཉུང་དུ་བཏང་ཤག་རེད། འདི་སྒང་ལ་ང་ཚོ་གི་ཨ་མ་གི་ཕྲུ་གུ་དེ་ཚོ་ར་རྒྱགས་པ་ཡོད་མ་རེད། སྐམ་པོ་རིགས་འདི་རེད། པུ་ར་སྐམ་པོ་རེད། ངའི་ཨ་ཅག་ཨ་ཅག་ག་ཚོད་ཡོད་རེད། ཨ་མ་གི་ཉི་མ་ཨ་མ་གི་ཉི་མ་ཧ་སན་ག་ཅིག་ཨ་ཅག་གསུམ། ཨ་ཅག་གསུམ་ཡོད་ར། གསུམ་ཀ་སྐམ་པོ་རེད། ཅོ་ཅོ་གཉིས་ཡོད་རེད། ཅོ་ཅོ་གཅིག་གྲོངས་ཚར་རེད། ཅོ་ཅོ་གཅིག་དེ་ཧ་གོ་མ་སོང་། ད་ལྟ་སྐམ་པོ་ཡོད་ན་རྒྱགས་པ་ཡོད་ན་ང་མཐོང་མ་མྱོང་ར། ཡུན་རིང་པོ་འགྲོ་སོང་། ལོ་མང་པོ་འགྲོ་ར་མཐོང་མ་མྱོང་ར། ཨེ་འདྲ་རེད། ཨ་ཅག་གཅིག་འདི་ང་ཚོ་དེ་ཅོག་ལམ་སར་མནའ་མ་སླེབས་དེ་རེད། དཔེ་སྐམ་པོ་རེད་མོ་ད། ཨ་ནི་ཡང་ཨ་ཅག་གཅིག་འདི་མེའོ་ལ་ཡོད་རེད། ཨ་ཅག་གཅིག་འདི་སློབ་གྲྭ་ལ་མ་མ་ལ་རེད་ར། སློབ་གྲྭ་ས་ཆ་མིང་ང་དྲན་པ་བརྗེད་ཚར་ཤག་སྐམ་པོ་རེད་ད་ང་ཚོ་རིགས་དེ་ར། འོ་འདི་ཡང་སྐམ་པོ་ཆགས་ཡིན་སྲིད་ཀྱི་ར། སོ་སོ་ཌའེཊ་བྱེད་ན་ལམ་སང་ཁོ་རང་ཁ་འདོན་ཁོ་རང་སྐམ་པོ་ར་བ། འོ་འདི་གི་ལ་ཡ་ཡིན་ར། ཨ་ནི་མ་ཆག་ན་སེམས་ཤུགས་ཅི་ཡང་མ་ཆག་རོགས་ལོ། སྐམ་པོ་མ་ཆག་ན་སེམས་ཤུགས་མ་ཆག་རོགས། ང་ཚོ་ཁ་འདོན་ཁོ་རང་སྐམ་པོ་རེད། མི་མང་པོ་གི་སྐད་ཆ་འདྲི་གི་འདུག་ཨ། ངས་ཀྱི་འོ་འདི་གི་ལབ་ཀྱི་ཡོད། ང་ཚོ་ཨ་མ་གི་རིགས་ཀྱི་ཕྲུ་གུ་མང་ཆེ་སྐམ་པོ་རེད་ལོ། ཡ་ཡ་ད་ང་འགྲོ་འོ་ར། ཆུ་ཚོད་འདི་རེད་ཤག་བཅུ་བ་ཟིན་པ་ལ་སྐར་མ་15་ལ་སླེབས་ཚར་བ་བྱས་ལ་ཟེར། ད་གཟིམ་འགྲོ་འདུག་ར། ད་ང་འགྲོ། ཡང་སྒུག་བསྡད་དགོས། ང་བི་ཌིའོ་གཅིག་བཟོ་དགོས་བསམ། རིན་པོ་ཆེ་ཕེབས་དུས་སྐབས་སུ་ར། ད་ག་རང་ཡིན་ལོ། ཁྱེད་ཚང་མ་སེམས་ཤུགས་མ་ཆག་རོགས་ལབ་ཡིན། ད་ངའི་ཧས་བེན་ཡིན་རྗེས་སྣོད་སྤྲད་དེ། ད་སྣོད་སྤྲད། འགྲོ་ག་ཅུ་ཅུ་ཅུ། ག་འདྲ་འགྲོ་གོ་ག་འདྲ་འདུག་ཨོ་སི་ཏུ། ཡ་ཏེ། དེ་པུ་ར་ཀྲུའི་ཆ་མ་ཆ། ཨོ་ད་ཧ་ལ་སེ་ཏེ་རེ་ཞིག་ལོ། ད་ང་ཅུ་ཅུ། ཡ་ད་འགྲོ། སོ་རི། ང་ཚོ་དགེ་བཤེས་བདུན་པ་གི་ཨག་གླིང་དགོན་པ། ཀོ་མུ་ནི་ཊི་ཧོལ་ཕ་ཇོ་སའི་ལ་རེད། ཚུར་ཕྱོགས་ལ་དགོན་པ་རེད། དེ་མང་པོ་ཕེབས་ཚར་ཚར། ཕ་ཇོ་དེ་ཀོ་མུ་ནི་ཊི་ཧོལ་རེད། ཚུར་ཕྱོགས་དེ་དགོན་པ་རེད། དེ་ད་དེ་དགོན་པ་རེད། དེ་ཕྱི་ལ་ངས་ཞུ་བ་དེ་མི་མང་སླེབས་ཚར་ཏེ་ད་ཉི་མ་ཚ་བོ་ཡོད་སར་ཚ་ཆ་ད་ཁྱི་མེད། གྲ་སྒྲིག་ཆང་དེ་ཞིག་དེ། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་བསྟན། གང་དག་དེ་ལ་ཕྱག་འཚལ་ལོ། བདག་གིས་ཚེ་རབས་སྔོན་ནས་བསྒྲུབས་པ་ལ། དུས་གསུམ་སངས་རྒྱས་ཀུན་གྱི་ཕྲིན་ལས་མ། སྔོན་བྱོན་ཞལ་གྱིས་བཞེས་ནས། མྱུར་གྱུར་པ་རྣམས་ལ་ཕྱག་འཚལ་ཏེ་རེད། འོ་ལགས་སོ། ད་སྒྲོལ་མའི་གི་ ལམ་དེ་མ་འདས་པ་སྔོན་འདི་ལ་ངས་འདི་ནི་མ་རྣམ་ཚོར་གསལ་བཤད་ཁ་ཤས་ཅིག་བྱས་ཡོད། ད་ན་ནིང་ཇི་ལྟར་ངས་བཀྲ་ཤིས་མཐུན་པའི་གི་མི་མང་། སྒྲོལ་མའི་ལུང་ཅིག་ཕུལ་ཟིན་པ་རེད། ནི་ད་ལོ་གསར་བ་ཡོད་ཀྱི་རེད། ད་ཡིན་ནའི་སྒྲོལ་མའི་གི་སྐོར་ཡིན་ཡང་དང་ཨ་ནི་སྒྲོལ་མ་ཨ་ནི་ཚེ་སྔགས་སོགས་ཡང་དང་སྒྲོལ་མའི་སྒྲོལ་མ་རྒྱས་པ་གསུངས་པ་ལ་བརྟེན་ནས་ཨ་ནི་ཚེ་ལོ་10་ལ་ཡར་སྲིང་ཡ་རེད་ཟེར་ཡང་དང་ལོ་20་ལ་སྲིང་ཡ་རེད་ཟེར་ཡང་དང་ད་ལོ་རྒྱུས་མང་པོ་རེད། མི་སེར་གྱི་ཇོ་རྗེ་དཔལ་ལྡན་ཨ་ཏི་ཤ་དེ་ཁོང་ཨ་ནི་ད་འདྲ་བྱས། སྙུང་གཞི་དྲག་པོ་ཅིག་བཞེས་ནས་ཨ་ནི། སོ་སོ་བླ་དང་བླ་མའི་བཞེད་པའི་ཕྱིར། ཤཱཀྱའི་དཔལ་མོ་སླར་བསྡུས་ཏེ། ཕོངས་པ་ཀུན་ལས་སྒྲོལ་མཛད་སྒྲོལ་མ་ཡུམ་ལ་ཕྱག་འཚལ་ལོ། རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་ལོ། སངས་རྒྱས་ཚོགས་འཁོར་བླ་བྲང་ནང་ལ་རྒྱལ་བ་ཀརྨ་པ་ཆེ་ན་དགའ་བ་ལ། སངས་རྒྱས་ཚོགས་འཁོར་བླ་བྲང་ནང་ལ་རྒྱལ་བ་ཀརྨ་པ་ཆེ་ན་དགའ་བ་ལ། སོ་ཡ་རི་ལོ་བླ་མ་མཇལ་བ་ཤོག་སོ་ཡ་རི་ལོ་མྱུར་དུ་མཇལ་ལ་རྒྱལ་བ་ཀརྨ་པ་ཆེ་ན་དགའ་བ་ལ། སོ་ཡ་རི་ལོ་བླ་མ་མཇལ་བ་ཤོག་ཚར་སོང་། ད་ཚང་མ་ལོག་འགྲོ་འགྲོ། དེ་ང་ས་ནས་ཁྱོད་ཨེ་ད་འདི་གོ་ཤེས་ཡིན་གྱི་འདི་བཟོ་ག་ཤོད་ཀྱི་ང་ལི་རེ་ད་ཁྱོད་ལ་མ་ཡོང་བ་སོང་། ཡག་པོ་ཅིག་ཡག་པོ་ཅིག་ཆོས་རྒྱལ་ཤོད་ཀྱི་འདི་རེད། ཡ་བཱའི་བཱའི། बहुत मजा है। ཡ་ད་ཁ་ལག་ཅི་བཟོས་ཡ་པ། བཟོས་མེད། ཨ་རེ་དེ་ནམ་བཟོས། དེ་ག་རེ་ཀོ་ཧྥི་འཐུང་ཡིན་པས། དེ་ང་ལ་ཡང་འོ་མ་བླུགས་ནས་དེ་ཀོ་ཧྥི་བཟོ་གི་མེད་ནས། ང་ལ་འོ་མ་བླུགས་ནས་མར་བཏགས་པ། པོ་ཀོ་ཧྥི་པེ་ཀེཊ་འདི་ཡོད་རེད། འོ་འོ་མ་མཉམ་དུ་གོ་ང་། ལོ་བཅོ་བརྒྱད་ལེ་བ་ལ། ཧ་ཡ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 ། ད་འདི་ཚོ་གྱོན་ར་གྱོན་འདི་ཚོ་ནོ་ཤ་ཤ་ད་ང་ཆུ་བ་པིན་གྱོན་ར་གཞན་པ་པུ་ར་སྟབས་ཚེ་རྒྱ་ཚ་ཤི། དེ་ད་ཁོ་རང་གཉིས་ཀ་དེ་ཆུ་བ་གོན་ནས་གཞས་འཁྲབ་ཡ་ཡིན་ཟེར། ཁོང་གི་མིང་ལ་དཔལ་ལྡན་ཟེར། ང་ཚོ་འཛིན་གྲྭ་གཅིག་པ་རེད་ངོ་མ་སློབ་གྲྭ་སྐབས་སུ། ཁོ་གཞས་དཔེ་ཡག་པོ་འཁྲབ་ཀྱི་རེད་དོ་ངོ་ནས། དེ་ཨེ་འདྲ་ཡག་པོ་བསྡད་མི་འདུག་ཏོ། འོ་དེ་ཐག་ཡག་པོ་ཐོག་སོང་། ད་གཞས་རིལ་འཁྲབ་རིལ་འཁྲབ་པས་ར། མ་ཡུ་ཊུབ་ནང་བླུག་གས། ཀོ་པི་རའིཊ་རག་མ་རེད། དེ་རིང་བླུག་ན་ར་ན་བི་སྐད་ཆུང་ཆུང་བཏང་ཤག་ར། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ཁོ་རང་གཉིས་ཀ་བོད་གཞས་འཁྲབ་པ་རེད་ཤག་ཏིས་ཀོ་ཨ་ཀམ་ཅིག་ཀོ་ཨ་ཉིན་ཏིས་ཛུམ་ཞིག་བཏང་ལོ། མ་ཤ་ཞིག་ཁོ་པས། ཨོ་ཁེ། ཤ་ཤ་གོ་རེད་ཤག་ཉི་མ་མ་ཤར་ཉི་མ་འདྲ་ཞིག་ཤར་སོང་ངོ་། ཉི་མ་དང་པོ་དེ་ལྷ་སའི་གྲོང་ལ་ཤར། ཉི་མ་དང་པོ་དེ་ལྷ་སའི་གྲོང་ལ་ཤར། ལྷ་སའི་གྲོང་ལ་གསེར་ཁྲི་སེར་པོ་བརྒྱབ་ཡོད། གསེར་ཁྲི་སེར་པོ་སྟེང་ལ་བླ་མ་བཟང་པོ་བཞུགས། གསེར་ཁྲི་སེར་པོ་སྟེང་ལ་བླ་མ་བཟང་པོ་བཞུགས། ཟླ་བ་མ་ཤར་ཟླ་བ་འདྲ་ཞིག་ཤར་བྱུང་ངོ་། ཟླ་བ་དང་པོ་དེ་རྫོང་གི་རྩེ་ལ་ཤར། ཟླ་བ་དང་པོ་དེ་རྫོང་གི་རྩེ་ལ་ཤར། རྫོང་གི་རྩེ་ལ་དངུལ་ཁྲི་དཀར་པོ་བརྒྱབ་ཡོད། དངུལ་ཁྲི་དཀར་པོ་སྟེང་ལ་དཔོན་པོ་བཟང་པོ་བཞུགས། དངུལ་ཁྲི་དཀར་པོའི་སྟེང་ལ་དཔོན་པོ་བཟང་པོ་བཞུགས། སྨིན་དྲུག་མ་ཤར་སྨིན་དྲུག་འདྲ་ཞིག་ཤར་བྱུང་ངོ་། སྨིན་དྲུག་དང་པོ་དེ་ལྷ་སའི་གྲོང་ལ་ཤར། སྨིན་དྲུག་དང་པོ་དེ་ལྷ་སའི་གྲོང་ལ་ཤར། ལྷ་སའི་གྲོང་ལ་གཡུ་ཁྲི་སྔོན་མོ་བརྒྱབ་ཡོད། གཡུ་ཁྲི་སྔོན་མོ་སྟེང་ལ་ཕ་མ་བཟང་པོ་བཞུགས། གཡུ་ཁྲི་སྔོན་མོ་སྟེང་ལ་ཕ་མ་བཟང་པོ་བཞུགས།